འདྲ་ཅིག་ང་ཚོ་བསྡད་བསྡད་ཀྱི་རོ། ཨ་ནི་དེ་ནས་མར་བསྟན་གནང་གི་འདུག་ཨ་ནི་འདྲ་ཅིག་ཨ་ནི་དེ་ལ་ས་སྐྱ་གོང་མ་ལ་ས་སྐྱ་གོང་མ་རིན་པོ་ཆེ་གི་དེ་རིང་དབང་ཡོད་རེད། ལགས་སོ། ད་དེ་ཚང་མ་CST་ཕྲུ་གུ་རེད་ད། ཀ་ལིམ་པོང་CST་ཕྲུ་གུ་རེད། ད་ཚེ་རིང་རེད། ད་ང་རྦད་དེ་འོག་ལ་སླེབས་ཡོད་རེད་བ། དེ་ཚང་མ་ཨ་ནི་གྲྭ་ཤག་རེད་ཤག་འདྲ་བྱས་ནས། ཨ་འདི། ད་འདི་ཚང་མ་ང་རང་ཚོའི་འདི་རེད་ཤག་ཁ་སང་སམ་བྷོ་ཊ་སློབ་གྲྭ་ཕྲུ་གུ་འདི་འདྲ་རེད་ཤག་འདི་ཚང་མ་ཞུ་ལེ་མ་ད། ཡ་ལྷན་རྒྱས་ཉིན་གུང་བདེ་ལེགས། ད་ཉིན་གུང་རེད་ད་དེ་རིང་། ཨ་ནི་ད་ང་ཚོ་དེ་རིང་གོ་བགྲོས་ལ་ཡ། ཨ་ནི་དེ་ལ་ས་སྐྱ་གོང་མ་ལ་ས་སྐྱ་གོང་མ་རིན་པོ་ཆེ་གི་དེ་རིང་དབང་ཡོད་རེད། ལགས་སོ། ཆུ་ཚོད་2་པ་ནས། འོ་དེ་ལ་ད་ང་ཚོ་ཨེ་འདྲ་ཅིག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་ངས་དེ་ནས་ཕར་གཏན་འཁེལ་གཏན་འཁེལ་བྱེད་དགོས། ད་ང་ཚོ་དེ་ནས་ཐོན་འགྲོ་ཡ་ཡིན། ད་དེ་ཁོང་ཚོ་འགྲོ་ཡ་རོ། ད་ཕྱོགས་ཚོད་དེ་ནས་མར་ཕྱི་ལོགས་འགྲོ་སོང་། ཡ་ཨ་ནི་ངས་གཏན་འཁེལ་གཏན་འཁེལ་བྱེད་དགོས། ཡ་ད་ང་ཚོ་དེ་རིང་ག་པར་འགྲོ་ཡ་རེད། ད་རིང་ས་སྐྱ་དགོན་པ། ས་སྐྱ་དགོན་པ་འགྲོ་ཡ་རེད། ཨོ་ཁེ་ཡ་ཡ། ཁོང་ཚོ་ག་ཚོད་འདུག་ཉ། ངས་ཚང་མ་ཁ་ལག་ཟ་དུ་ཤོག་དེ་རིང་གནམ་གཤིས་འདི་འདྲའི་འགྲོ་རེད་ཤག་རོ། ཁ་སང་ཞག་མ་གཉིས་འགྲོ་གནམ་གཤིས་དེ་འདྲའི་བསྟན་ནི་རོ། ད་ང་ཚོ་འགྲོ་གི་འདུག་ནི། ད་ཡོད་བྲེལ་ལ་བྲེལ་ལ་འཁྱམ་ག་འགྲོ་ཡ་ད་ངོ་ནས་ཅིག་འགྲོ་ལེ་ད། ཆལ་ཏེ་ཡ་བི། ད་ང་ཚོ་དེ་སླེབས་སོང་རོ། ཤཱཀྱ་དགོན་པ་ལ་སླེབས་སོང་། ད་དེ་11་མེལ་རེད་འདུག་ད་དེ། ནས་ད་རོ་སམ་བྷོ་ཊ་གི་ཕྲུ་གུ་ཞེ་པོ་འདུག་ད། ད་དེ་CST་རོ་ཡེ་ད། འདི་ག་འདྲ་དྲག་ཡོད་དོ། ཡ་ནི། ད་དེ་ཚང་མ་ང་རང་ཚོའི་འདི་རེད་ཤག་ཁ་སང་སམ་བྷོ་ཊ་སློབ་གྲྭ་ཕྲུ་གུ་འདི་འདྲ་རེད་ཤག་དེ་ཚང་མ་ཞུ་ལེ་མ་ད། ད་ཆུ་ཚོད་2་པ་ནས་འདི་བྱས་འགོ་ཚུགས་ཡ་རེད་ཤག་རོ་དབང། ཨ་ནི་ངས་དེ་ནས་མར་གཏན་འཁེལ་གཏན་འཁེལ་བྱེད་དགོས་རོ། ཨ་ནི་རྣམ་པ་ཚོ་ཨ་ནི་ཐུགས་སྤྲོ་བ་ཡ་རེ་བ་ཡོད་ད། ད་དགོན་པ་ཨེ་འདྲའི་རོ་ཞིག་འདུག་སྟེ། ད། ཡ་ད་ཨེ་འདྲའི་ཆེ། དངོས་གནས་གསུམ་གྱེན་ལས་གྱེན་གྱེན་མཛད་དགོས་འདུག་སྟེ། གོང་ཡིན་ན་གྱེན་རེད་ཤག་སྟེ། ས་ཡིན་ན་ཡང་འགྲོ་བ་འདུག་སྟེ་ད། ད་ཨེ་འདྲའི་ཆེ་ནང་ལོགས་འཛུལ་འགྲོ་འདུག་མི་འདི་གུ་སི་ལེ་ས་ཤག་རོ། ད་འདི་ནས་ཞིག་གི་སྒང་ལ་བསྡད་ས་འདུག་ད། ད་ཨེ་འདྲའི་འགྲོ་རེད་ཤག་རོ། ང་ཚོ་དབང་ཞུ་གི་ཚང་མ། བསྡད་ཀྱང་བསྡད་བསྡད་ཀྱི་རོ། དེ་ནས་མར་བསྟན་གནང་གི་འདུག་ཨ་ནི་འདི་ཚང་མ་འདི་ཚོ་གོ་གོ་བྱས་ནས་རེད་ཤག་དགོན་པ་ཧང་སང་ཆེན་པོ་འདུག་ད་དངོས་གནས་ཁོ་རང་དེ། འདུག་འདི་གང་ཚང་གྱུར་དེ་རེད་ཤག་དེ། དཔེ་ཆེན་པོ་རེད་ཤག་རོ་དགོན་པ། ད་ཨེ་འདྲ་ཞིག་ང་སྒང་ལ་ཅིག་འགྲོ་ཐུབ་པ་བྱས་ཡིན་ར། ད་ད་འོག་ལ་ཡོད། འོག་ལ་ཡོད་ན་ད་གས་ད་ཡ་ཁོ་རང་གི་འདི་རེ་གི་ཁོ་རང་མི་འགྲོ་ཡ། ད་ང་ཨེ་འདྲ་ཞིག་སྒང་ལ་ཅིག་འགྲོ་ཐུབ་པ་བྱས་ར་ནི། ཨ་ནི་ངས་ཡིན་ནས་མར་སྒང་ནས་ཅིག་གཏན་འཁེལ་གཏན་འཁེལ་བྱེད་དགོས་ར། ད་ནས་མར་ཨེ་འདྲ་ཞིག་ད་ཡང་ཐབ་ཚང་འདི་འདྲ་རེད་ད། ཧང་སང་ཆེན་པོ་རེད་ཤག་ཚང་མ་ཡང་སྒང་ལ་འགྲོ་རོགས། ཐོག་སེ་སྒང་ལ། ཡིན་ནས་ག་འདྲ་ག་འདྲ་ད་ཅིག་བསྟན་འགྲོ། སྒང་ལ་ཧང་སང་མི་མང་པོ་སླེབས་ཤག་རོ། དངོས་གནས་སོང་། ད་འདིའི་ནང་ལོགས་ལ་ཏག་ཏག་རེད་ཤག་རོ། འདིའི་ནང་ལོགས་ལ་བེད་ཁོ་རང་མེན་དེ་རེད་དོ། དེ་ནང་ལོགས་ལ་ད་ཅང་ཁོ་རང་མི་འདུག་མི་ཞེ་པོ་སླེབས་ཤག་ཡ། ད་ང་ཚོ་ད་མི་གའི་འོག་འོག་ལ་བསྡད་ཤག་ཡོད། ད་འོག་ལ་ཧང་སང་མི་མང་པོ་ལ་སླེབས་ཤག་ཁོ་རང་ཁོ། ཕེབས་སོང་། ད་ལྷན་རྒྱས་ཚོ་ཨ་ནི་མཇལ་ཁ་ཡག་པོ་ཞུ་རོགས་གནང་ཨ། ཅེས་ཞུ་ཡ་ཡིན། ད་དེ་ཚང་མ་CST་ཕུ་གུ་དང་CST། ཀ་ལོན་སྦུག་CST་ཕུ་གུ་དང་གང་ཞིག་ནང་ལོགས་བསྡད་ས་ཡོད་ན་མེད་ན་གང་ཞིག་ད། ད་ཁོང་ཚོ་གཉིས་ཀྱིས་ལན་འགྲིག་ག་འགྲིག་བྱེད་प्रार्थना गर्नुपर्छ, मण्डल चढाउनुपर्छ। आफ्नो शरीर, वचन, मन र भूतकाल, वर्तमान र भविष्यमा गर्ने जति पनि पुण्यहरू छ नि, त्यो सबै पुण्यलाई रत्नमण्डल बनाएर, "हे गुरु, मलाई आयु अभिषेक दिनुहोस्" भनेर रत्नमण्डल चढाउँदै प्रार्थना गर्नुहोस्। ཤོག་ཙི་དེ་ཡིབ་བསྡད་ཤག་དེ་ནས་ཕར་འབྱོར། ཤོག་ཙི། तेस्रो चक्रमा बनाएको तेस्रो अध्याय चाहिँ यहाँ त्यहाँनिर बोधिचित्त भनिन्छ। र यो बोधिचित्त चाहिँ तपाईँले कुनै एउटा विशेष बुद्ध बोधिसत्वहरूको अगाडि तपाईँले गर्नुभयो भने, त्यसको प्रतिज्ञा गर्नुभयो भने, त्यसको पुण्य यति ठुलो हुन्छ। त्यस कारण अहिले भावना गर्नुहोस् त, सम्पूर्ण प्राणीको हितलाई बुद्ध हुन सकोस् भन्ने भावना गर्नुहोस्। काची, यो नै प्रार्थना यहाँ बोधिचित्तको। ད་མི་འདི་འགྲོ་བསྡད་ཀྱི་འདུག་ར། བསྡད་ས་ད་སྒང་ལ་ད་ཁག་པོ་རེད་ཤག་ནང་ལོགས་ལ་ད་པད་ཁོ་རང་མི་པེག་རེད་དོ། གང་བྱས་བ་བྱས་གཉིས་ཀའི་པེག་རེད་ཤག་ར། ད་དེ་ནས་འོག་ལ་ང་འོག་ལ་བསྡད་བསྡད་ཡོད། ད་ག་སྒང་ལ་གཅིག་སླེབས་ཤག་པ་འདི་ཕྱིན་ནས་མི་ཧང་སང་མང་པོ་འདུག་ད་དངོས་གནས་ཁོ་རང་། ཏན་ཏན་རེད་ཤག་ར་དགོན་པ། དགོན་པ་ཧང་སང་ཆེན་པོ་འདུག་ད་དངོས་གནས་ཁོ་རང་ཧ་མ་མ་མ་ནང་ལོགས་ཏོ། དགོན་པ་ཆེན་པོ་རེད་ཤག་མི་ཧང་སང་མང་པོ་སླེབས་ཤག་ར། འདི་སྒང་ལ་འདི། པེ་ར་གི་ལའི་ཌིང་བཏང་མཁན་འདི་ནས་དོ། ཨོ་ཁེ། ད་དགོན་པ་འདི་ནས་རེད་ཤག་ཧང་སང་ཆེན་པོ་འདུག་དངོས་གནས་གསུམ་ས་སྐྱ་དགོན་པ་འདི། ཨ་ནི་དེ་རིང་གི་གནམ་གཤིས་ན་ཨེ་འདྲ་འགྲོ་རེད་ཤག་སྟེ་ཚང་མ་སྨུག་པ་འཐིབས་ནས། འདི་རེད་ཤག་ད་དེ་ལ་དངོས་གནས་གསུམ་ནང་ལོགས་ལ་ནི་བསྡད་ས་གང་མི་འདུག་རོ། དེ་ཨེ་འདྲ་ཅིག་ཕྱི་ལོགས་བསྡད་ཤག་མི་ཧང་སང་མང་པོ་འདུག་ཨ། ཁོ་རང་མི་ད་དངོས་གནས་གསུམ་ག་ལ་རེད། དངོས་གནས་གསུམ་མི་ཞེ་པོ་སླེབས་འདུག་ད། ད་དེ་རིང་དབང་འདི་ཨེ་འདྲ་རེད་དོ། ཁ་སང་ཚེ་དབང་རེད་ཤག་ཨ་ནི་ང་ཚོ་ད་བསྡད་ས་གང་རེད་མ་སོང་། ག་ཟེར་ན་དེ་ཕྱི་པོ་རེད་ཤག་ལ་ཤག་ར། དབང་ཆུ་ཚོད་2་དང་ཕྱེད་ཀ་ནས་འགོ་བཙུགས་སོང་། ཡེ་ད་ཆུ་ཚོད་2་པ་ལ་འཁྲིད་ཤག་དབང་ཆུ་ཚོད་2་པ་ནས་འགོ་བཙུགས་སོང་ར། ཨ་ནི་ས་ཆ་ག་བ་ག་ས་ནས་སླེབས་ཤག་ག་ཟེར་ན་ས་ཆ་དེ་ཐག་ཉེ་བོ་ར། རྡོ་རྗེ་གླིང་། ཨ་ནི་སི་ཀིམ་བྷུ་ཊཱན་ལ་ཡ་དེ་ནི་ཐག་ཉེ་བོ་ར། འོ་དེ་འདྲ་བྱས་རོ། ཚང་མ་མཉམ་རུབ་བྱས་ནས་ཨེ་འདྲ་ཅིག་འཛོམས་ནས་དཔེ་ཧང་སང་དངོས་གནས་གསུམ་མི་ཞེ་པོ་སླེབས་བསྡད་ཤག་རོ། ཡ་ནི་ལྷན་རྒྱས་ཚོ་ནི་ཐུགས་སྤྲོ་ཡོང་རེ་བ་ཡོད། ན་ང་རྦད་དེ་འོག་ལ་སླེབས་ཡོད་རེད་བ། དེ་ཚང་མ་ཨ་ནི་གྲྭ་ཤག་རེད་ཤག་ཨ་འདྲ་བྱས་ནས། འདི་འོག་ལ་ཁོང་ཚོ་ཚང་མ་སློབ་གྲྭ་སླེབས་ཀྱི་འདུག་འདི་འཛིན་གྲྭ་འཛིན་གྲྭ་རེད་ཤག་ཕ་གི་ནས་བྱས་རེད་བ། དེ་ཚོ་གང་ཚང་འོག་ལ་འཛིན་གྲྭ་རེད་ཤག་ཁོང་ཚོ་གི་ཨ་ནི་ཡི་གེ་བསླབ་ས་དེ་འདྲ་འདུག་དེ་འདྲ་ཕར་གང་ཚང་། གུ་རུ་རིན་པོ་ཆེ་སྐུ་མདོག་དཀར་དམར་གཏོར་ཆེན་དང་ཁྱད་པར་བོད་ཁ་ཆོས་གོས་ཟ་འོག་གི་བེར་ལ་སྙན་ཞུ་གསོལ་བ། དེ་ནས་ཕྱག་གཡས་རྡོ་རྗེ་དང་གཡོན་ཐོད་པ། ཚེ་བུམ་ཐོད་པའི་ནང་ལ་ཡང་ཚེ་བུམ་ཡོད་པ། དེ་ནས་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། དེ་འདྲ་ཅིག་ཆགས་འདུག། र खानु ग्याल्पोको छातीमा चाहिँ गुरु रिन्पोछे बस्नुभएको छ र उहाँ पनि वज्रासनमा बस्नुभएको छ र उहाँले गृहस्थीको चाहिँ आवरण, गृहस्थीको पहिरन वस्त्र लगाउनु भएको छ। उहाँको दाहिने हातमा वज्र छ भने देब्रे हातमा चाहिँ, देब्रे हात उहाँको काखमा छ र देब्रे हातमा उहाँको कलश छ। र त्यो कलश लिनुभएको छ, त्यो सम्झनुहोस्। འདི་ཡག་པོ་འདུག་ག་དུ་འདྲ་ངས་དབང་གནང་མཁན་གནང་མཁན་ནི་བྱ་དང་ཚང་མ་ཐུག་ཡ་འདུག་ཁོ་རང་དཔེ་ང་ད་འོག་ལ་བསྡད་བཞག་ཡོད་ད། ཐང་སྟོང་རྒྱལ་པོ་སོ་ཐར་བླ་མས་གསོལ་བ་འདེབས་མི་དེ་གུ་རུ་པདྨ་དཀར་དང་དཔལ་ལྡན་རྒྱལ་དང་ཨ་ཡུ་ཤི་དེ་ཧྲི་ཧྲི་ཧྲི། ད་དེ་རྗེས་ངས་གསོལ་འདེབས་བརྒྱ་རྩ་རེ་དང་སྔགས་སྟོང་ཕྲག་རེ་མ་བསགས་པར་བསྡད་པ་ཡིན་ན་དེ་ནི་ལོ་བརྒྱ་ཐུབ་པ་ཐེ་ཚོམ་མེད་གསུང་ཡང་གསོལ་འདེབས། ད་ང་ཚོ་རོ་བར་དང་རོ་བོ་མཉམ་དུ་ཧང་སེ་ནས་ད་ལོ་མང་པོ་ཅིག་ཐུག་ད་ལོ་གྲོགས་པོ་ཚང་མ་རོ་ག་ལེ་ག་ལེ་ཐུག་ག་ལེ་ག་ལེ་མོ་ལ་ཚང་མ་ཐུག་ད་ག་ལེ། དེ་ཅེ་ཚ་འགྲོ་གི་ཡོད་ས་རེད། ད་ཡང་མ་བྱེད་དེ་བྱེད་རོགས། མིག་རྒྱག་ཐུབ་ཀྱི་ཡོད་རེད། རྣ་ཡང་གོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་དག་ཡིན་ཏེ་ཡང་ནས་ཡང་དུ་ཉན་ཡ་དང་། ཉན་པ་ཙམ་དུ་མ་ཟད་པའི་རང་གི་ལུས་ངག་ཡིད་གསུམ་གྱི། འོ་ད་དེ་ཚེ་རིང་ཚེ་རིང་སྤྲད་འདུག་རོགས། ཡོང་བ་ཡིན་ན་ཡིན་ན་རྗེས་སུ་ཡི་རང་དགོས། མ་ཡོང་བ་ཡིན་ན་ག་རེ་མ་ཡོང་བ་ཡིན་ན། कहिलेसम्म हामी सुन्न पनि सक्छौँ र अरूबाट अरू ང་དཔེ་དུ་ད་ཨིན་དེ་ཅེ་གང་ལ་མཇལ་ཁ་སྤྲད་ཀྱི་གསུངས་ཡོད་ཟེར་དོ། ཡོད་ཚང་མ་རེད་ཤག་ཞོ་རེ་གོང་ནས་རེད། ཚེ་རིང་སྤྲད། ཨ་འདྲེ་ཆེ་རིན་པོ་ཆེ་ཕེབས་གྲུབ་སོང་། ད་ད་ང་ཚོ་དེ་རིན་པོ་ཆེ་ཕེབས་སོང་། ད་ང་ཚོ་ག་ལེ་ག་ལེ་ལོག་འགྲོ་རོགས། དབང་ལེན་ཚར་རེད། ཚེ་རིང་ལེན་ཚར་རེད། ཚང་མ་མཇལ་ཁ་ཞུས་ཚར་ཡིན། ཡ་ཨ་ནི་ཨ་འདྲེ་ད་གཅིག་གཅིག་ངོ་ཤེས་པ་དེ་ཡོད་ཀྱི་ད་ངོ་ཤེས་པ་དེ་ཡོད་ཀྱི་ལྟ་གི་ལྟ་གི་བྱེད་མ་ཤེས་རོགས་ངོ་ཤེས་པ་དེ། ད་ཚང་མ་ཚར་སོང་། ད་ཚེ་རིང་སྤྲད་གཅིག་པོ་ལྷག་སོང་། ཨ་ནི་ད་དེ་ནས་དེ་ནས་རེད་ཤག་བེད་ཁོ་རང་དེ་ལ་རྩེད་མོ་གི་ཁོ་རང་ཚོ་ཨ་མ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 ། ཡ་ད་ལོག་འགྲོ་ཡིན་ད་རོ། ཨ་ནི་ཚེ་ལོག་འགྲོ་ད་ཚར་སོང་། དབང་ཚར་བྱས་རོ། ད་ཚང་མ་ཚར་ད་འདི་ལོག་འགྲོ་ལོག་འགྲོ་ཅ་ལ་ཝེ་འགྲོ། ད་ཀ་ལིང་བུ་ཧ་གོ་ཡང་ཚང་མ་ཨབ་ཌའུན་རྐྱང་རྐྱང་རེད་ཤག་མ་ཡ་དེ་ན་ཨབ་བོང་ད་མ་བབས་གོ་འདུག་རོ། ད་དབང་ཚར་སོང་རོ། ད་ ད་འདི་གཡས་ཀྱི་འདི་ཅིག་ཁོར་ཡུག་འགྲོ་འདི་འདྲ་འགྲོ་རེད་ཤག་རོ། ཨ་ནི་གཞན་པ་གང་ཡང་མི་འདུག་འདི་ད་ང་ཚོ་ཚར་ལོག་འགྲོ་གི་ཡོད། འདི་རེད་ཤག་དེ་ནས་མར་ལམ་ཁ་ཆུང་ཆུང་ཡིན་པ་ཅིག་ལ་རོ། གཡས་གཡོན་ཚང་མ་ཨིན་འདྲ་བྱས་མོ་ཊ་དང་ད་སྦག་སྦག་ཨིན་འདྲ་བླངས་ཤིག་འདུག་ལམ་ཁ་དཔེ་ཆུང་ཆུང་འདུག་དངོས་གནས་ཁོ་རང་ཧང་སངས་ད་ལུང་པ་དེ་ལ་ག་ཡིན་ན་མིན་ན། ད་ང་ཚོ་མེན་ས་རག་སླེབས་སོང་རོ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་གེ་ཊི་དེ་རེད། ད་དེ་11་མེལ་ལ་ཆགས་འདུག་དགོན་པ་དེ་འདྲ་བྱས་ནས།